རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་སླར་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་དེ་རིང་ང་རང་ཚོ་ད་ཕལ་ཆེར་ཉི་མ་ཁ་ཤས་ཅིག་ལ་ལྷག་ཡོད་མ་རེད། ད་ད་ལྟ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དེ་ད་སླེབས་པར་ཐག་ཉེ་པོ་ཞེ་པོ་ཅིག་རེད། ཨ་ནི་དེའི་སྒང་ལ་ཡ་ད་རྩ་བའི་ཞིབ་ཕྲ་སོ་སོའི་ངོས་ནས་ཨ་ནི་སྲིད་སྐྱོང་ལ་རྒྱབ་སྐྱོར་བྱེད་ཡག་དང་བྱེད་དགོས་ཡ་དགོས་པ་རྒྱུ་མཚན་དེ་གས་དེ་ང་ཚོ་ཁ་སང་ཉི་མ་བགྲོ་གླེང་སྒང་ལ་ཞུས་པ་ཡིན་ལ། ང་རང་སྒེར་གྱི་ངོས་ནས་ཨ་ནི་བརྙན་ལམ་དེ་འདྲ་བཟོས་བྱས་ཆ་ཚང་ཞུས་ཡོད། དེ་ཡིན་དུས་སྒང་ལ་ཡ་ད་གལ་ཆེ་ཤོས་དེ་རྣམ་པ་ཚོ་གི་སྤྱི་ཟླ་དང་པོའི་ཚེས་པ་3་དེ་དུས་ཚོད་འཕྲོ་བརླག་མ་འགྲོ་བ་བྱེད་ཡ་དེ་གལ་ཆེ་ཤོས་གཅིག་དང་། ཨ་ནི་དེ་སེམས་ལ་བཞག་པའི་སྒང་ནས་ད་གལ་ཆེ་ཤོས་ནང་གི་གལ་ཆེ་ཤོས་ང་ཚོས་ག་རེ་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ལབ་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡ་ཆེད་དུ་ང་ཚོ་སྲིད་སྐྱོང་ག་འདྲ་ཞིག་གདམ་དགོས་ཀྱི་ཡོད་རེད། དེ་དགོངས་པ་བཞེས་ཡ་གཅིག་ད་ག་ནང་བཞིན་བོད་ནང་ལོགས་རྒྱ་ཆེའི་མི་མང་ཚོ་གིས་ཨ་ནི་རེ་བ་ག་རེ་བྱེད་ཀྱི་ཡོད་རེད། ཨ་ནི་ཁོང་ཚོ་གིས་ང་ཚོ་ལ་ཡ་བཅངས་པའི་ཨ་ནི་ག་ཚོད་རེད། ད་ག་རེ་བ་དེ་ག་འདྲས་ཡོད་རེད། ད་ཁ་སང་ཉི་མ་ངས་ཅིག་ཞུས་པ་ཡིན། ད་ལྟའི་ཡང་བསྐྱར་ཞུ་ཡ་ལ་ཡ་བོད་ནང་ལོགས་ཀྱི་ད་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ཐོག་ནས་ཞུས་པ་ཡིན་ན། ད་སྐུ་ངོ་དངོས་གྲུབ་ལ་རེ་བ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བསྡད་མཁན། ཁ་སང་ལ་ཞུས་པ་ཡིན་ལ། ད་རིང་ཉེ་ཆར་ཡང་ཨ་ནི་ཅིག་ཨ་མདོ་ཕྱོགས་དང་ཨ་ནི་ཁམས་ཕྱོགས་དུ་བ་ན་ཡང་ཅིག་སྐུ་ངོ་དངོས་གྲུབ་ཀྱི་ཆེད་དུ་བསང་གསོལ་བཏང་སྟེ་ཡ་ད་དེ་འདྲས་ཀྱི་གནས་ཚུལ་དེ་འདྲས་བྱུང་བ་དེ་གསལ་པོ་ཞེ་དྲག་རེད་ཤག་ད་ཡིན་ནའི་ཁོ་ཞིབ་ཕྲ་དེ་ཚོ་གཅིག་དང་གཉིས་ཙམ་ཞུ་དགོས་ཡ་གང་ཡང་མི་འདུག་བྱས་ཙང་ཁོང་ཚོའི་རེ་བ་དེ་འདྲས་དེ་བཅངས་ཡོང་དུས་སྒང་ལ། ད་ང་ཚོའི་གི་ཁོང་ཚོའི་རེ་བ་དེ་སྒྲུབ་མཁན་དེ་ང་རང་ཚོ་དེ་གས་རེད། འོས་ཤོག་དེ་ང་ཚོའི་ལག་པ་ལ་ཡོད་རེད་མ་གཏོགས་ཅིག་ཁོང་ཚོའི་ལག་པ་ལ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྒང་ལ་ཨ་ནི་འོས་ཤོག་དེ་མ་ནོར་བ་ཅིག་ཨ་ནི་བླུག་ཐུབ་ཡ་ཅིག་དང་། ཨ་ནི་འོས་ཤོག་བླུག་པའི་སྐབས་ལ་ཡ་ཨ་ནི་ཅིག་ཕ་གི་ལ་ཡ་དུས་ཚོད་ལྕོགས་མ་སོང་། འགྲོ་ཐུབ་མ་སོང་ཟེར་མ་ཡིན་པའི་ཐོག་ནས་ཨ་ནི་འོས་བླུག་ཐུབ་ཡ་དེ། ད་ཚེས་པ་3་དེ་སྤྱི་ཟླ་དང་པོའི་ཚེས་པ་3་དེ་ལོ་ལྔའི་ནང་ལ་ཐེངས་མ་གཅིག་ལས་ཡོད་མ་རེད། ད་དེ་ལ་ང་ཚོས་འཕྲོ་བརླག་བཏང་པ་ཡིན་ན་ཨ་ནི་རྒྱལ་ཁབ་ལ་འགན་མ་འཁྱེར་བ་རེད། མི་རིགས་ལ་འགན་མ་འཁྱེར་བ་རང་རེད། བོད་ནང་ལོགས་མི་ལ་འགན་མ་འཁྱེར་བ་རང་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལ་ཡང་ང་ཚོས་ཨ་ནི་མཇལ་དུས་ཡིན་པ་ཡིན་ན་ངོ་ཚ་ཡ་རང་རེད། ཁ་སང་སྔོན་མ་ཅིག་ཞུས་པ་ཡིན། ད་ང་ཚོ་བརྟན་བཞུགས་ཞེ་པོ་ཅིག་ཕུལ་གྱི་ཡོད་རེད། དངོས་གནས་དོན་དམ་པའི་བརྟན་བཞུགས་དེ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ཡག་དེ་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་དགོས་ཡིན་ན་སྐུ་ཚེ་བརྟན་མཁན་གྱི་དེ་གི་བརྟན་པ་བྱེད་དུས་སྒང་ལ་མི་མང་གི་སྣེ་ཁྲིད་མཁན་འགོ་ཁྲིད་དེ་ཡག་པོ་ཞིག་གདམ་དགོས་རེད། རེད་བ། འགོ་ཁྲིད་ཡག་པོ་ཞིག་བདམས་པ་ཡིན་ན་མི་མང་ཞོ་ནང་བཞིན་ཆགས་ཀྱི་རེད། ཞོ་ནང་བཞིན་ཆགས་སོང་ན་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་གྱི་རེད། ད་དེ་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ཐུབ་པ་ཡིན་ན་ང་ཚོ་ལ་ག་རེ་བྱེད་ནའི་ལས་འཛམ་བུ་གླིང་ནང་ལོགས་ལ་ཡ་ད་ལྟ་བར་དུ་ཅིག་བོད་པ་ཟེར་དུས་ལ་ཡོད་ཅིག་འདྲ་འདྲའི་དཀྱིལ་ནས་མི་འདྲ་ཡོང་ཡ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་བྱུང་བ་རེད་མ་གཏོགས་ཅིག་གིས་ང་རང་ཚོ་མི་གཅིག་གཉིས་ཀྱིས་འཇོན་ནས་སྤངས་ཏེ་ཁས་ཁས་བྱེད་འགྱོ་མཁན་མ་རེད། བྱས་ཙང་དེ་ཡིན་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་ཐུགས་ལྷོད་ལྷོད་བྱས་ནས་ཁོ་རང་གི་ཐུགས་བསྐྱེད་དམ་བཅའ་བཞི་དེ་ཨ་ནི་འཛམ་བུ་གླིང་ནང་ལ་མར་སྤེལ་ཡ་དེ་ཁོ་རང་གི་ཐུགས་བསྐྱེད་དམ་བཅའ་བཞི་དེ་རེད། དེ་སྒྲུབ་ཐུབ་པ་དང་མ་ཐུབ་ས་དེ་ཨ་ནི་འགོ་ཁྲིད་ཡག་པོ་ཞིག་དགོས་ཀྱི་ཡོད་རེད། འགོ་ཁྲིད་ཡག་པོ་ཡོང་ཡ་དེ་ང་རང་ཚོས་གདམ་དགོས་རེད། ད་འགོ་ཁྲིད་དེ་ང་རང་ཚོས་གདམ་ཡ་དེ་ང་ཚོའི་ལག་པར་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་ང་རང་ངོས་ནས་ཆ་བཞག་ནས་མ་ནོར་མ་འགྱོད། བོད་ནང་ལོགས་ཀྱི་མི་གི་གནས་སྟངས། བཙན་བྱོལ་ནང་ལོགས་ཀྱི་གནས་སྟངས། སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ། ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྲོ་སྟངས་མང་པོ་ཅིག་ལ་བསམ་བློ་བཏང་ནས་སྐུ་ངོ་དངོས་གྲུབ་ལ་ཡང་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་ཡག་གི་རྒྱུ་མཚན་དེ་ཡིན་ལ། མ་ཟད་ཨ་ནི་ཉེ་བའི་ཆར་ལ་ཆ་བཞག་ནས་ཨ་ནི་ཁྲིམས་ཞིབ་པ་ཟུར་པ། བཀའ་བློན་ཟུར་པ། སྤྱི་འཐུས་ཟུར་པ། གཞུང་ཞབས་ཟུར་པ། དམག་མི་ཟུར་པ། དགེ་རྒན་ཟུར་པ། སློབ་སྤྱི་ཟུར་པ། རྩོམ་རིག་པ། ཤེས་ཡོན་ཅན། རྒན་གཞོན་བར་གསུམ་གྱི་མི་མང་པོ་ཞེ་པོ་ཅིག་མདུན་ལ་ཐོན་བྱས་རེད་བ། རྒྱབ་སྐྱོར་བྱས་བྱས་སྐུ་ངོ་དངོས་གྲུབ་ཀྱི་ལ་ཡ་རྒྱབ་སྐྱོར་བྱེད་དགོས་པ་དེ་དགོས་པའི་རྒྱུ་མཚན་མང་པོ་ཞིག་ཐོག་ནས་རེད་མ་གཏོགས་ཅིག་གིས་སྐུ་ངོ་དངོས་གྲུབ་ལ་ཡ་དགའ་དྲགས་ནས་ད་དཔེ་ལེགས་བཤད་དེ་རྩ་བ་ཉིད་ནས་མ་རེད། དེ་མི་ཚང་མ་ལོག་གི་འགན་རེ་རེ་འཁྱེར་གྱི་ཡོད་རེད། བྱས་ཙང་འགན་དེ་ང་ཚོ་ཚང་མ་ལོག་གི་མཉམ་རུབ་བྱས་བྱས་འཁྱེར་དགོས་པ་དེ་ཐོག་ལ་ཡ་ཨ་ནི་ཚང་མ་ལོག་གི་སྤྱི་ཟླ་དང་པོའི་ཚེས་པ་3་དེ་ཨ་ནི་དུས་ཚོད་འཕྲོ་བརླག་མ་བཏང་རོགས་བྱེད་ཞུ་ཡ་གཅིག་དང་། ཨ་ནི་དེའི་སྐབས་ལ་ཡ་ད་སྐུ་ངོ་དངོས་གྲུབ་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།